གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མའི་བར་དུ་སྐུ་གཟུགས་བཟང་། བཀྲ་ཤིས་ཕུན་སུམ་ཚོགས་པར་ཤོག། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་པ་ས་ཕྱོགས་ག་བ་ཡིན་ནའང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་གཅིག་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་ལམ་ཡོད། ཐམས་ཅད་ལོ་ལ་ཡ་ལོ་གསར་པ་དེའི་ནང་ལ་ཡ་འོ་ད་བྱ་བ་ལམ་འགྲོ་དང་བྱང་པ་ཐམས་ཅད་ལ་སྐུ་གཟུགས་བདེ་ཐང་ཡོང་ཡ། ང་ཚོའི་བསམ་དོན་འདི་ཚོ་ནི་ཆོས་བཞིན་དུ་རྒྱལ་བའི་བཀའ་དགོངས་ལྟར་འགྲུབ་ཐུབ་པའི་འོ་ད་བཀྲ་ཤིས་སྨོན་ལམ་འོ་ད་འདུག་བྱས་བྱས་ཞུ་གི་ཡོད། ལྷན་རྒྱས་ཚང་མ་ལོག་ལ་ནི་ངས་ད་ལོའི་ལོ་འདི་ལ་ནི་རྣམ་པ་ཚོ་ནད་ན་ཚ་མི་ཡོང་པ་བཀྲ་ཤིས་པ་དོན་འགྲུབ་པ་ཨ་ནི་ཆོས་ལམ་དུ་འགྲོ་བ་ཨ་ནི་འཛམ་བུ་གླིང་ལ་ཞི་བདེ་ཡོང་བ་བོད་རིགས་ཡོངས་རྫོགས་འཆམ་མཐུན་ཡོང་ཡ་བོད་ལ་སྐྱིད་པའི་ཉི་མ་ཕྲན་བུ་ཞིག་ཤར་ཡ་གི་སྨོན་ལམ་དང་རེ་བ་རྒྱག་གི་ཡོད་ཞུ་ཡ་ཡིན། བཙན་བྱོལ་ནང་ཡིན་ནའི་རེད། ད་ང་ཚོ་གལ་ཆེ་ཤོས་ནི་བོད་ནང་ཡང་ང་ཚོ་བོད་མི་ད་མང་ཆེ་ཤོས་རེད། ཨ་ནི་ཚང་མ་ལོ་ལ་ཡ་ཨ་ནི་ང་རང་གི་ངོས་ནས་ནི་ཚང་མ་ལ་ལོ་གསར་པ་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་དང་ཨ་ནི་སོ་སོ་གི་རེ་བ་ག་རེ་ཡོད་ནི་བྱ་གཞག་ག་རེ་ཡོད་ནི་ཚང་མ་ཨ་ནི་འགྲུབ་ཐུབ་པའི་སྨོན་ལམ་དང་ཨ་ནི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་ལ་ཡིན་ན་ལོ་གསར་ཟེར་གྲ་རྒྱས་པོ་གང་པའི་གཞས་བཏང་བཅུག་པའི་ཨ་མདོ་རོགས་པ་ཅག་ཧ་ཚུགས་ཚུགས་དུས་འཛོམས་གང་ག་བྱེད་ཡོད་ར། རྒྱ་གར་ནང་གང་དཀོན་མཆོག་མཆོད་པ་ཅིག་ཕུལ་ཡས་བྱུང་ན་ཏོག་ཙམ་ཅིག་གསར་པ་བྱུང་ན་སེམས་ཀྱི་ཐུགས་རྗེ་དཀོན་མཆོག་ཡག་མཆོད་པ་ཕུལ་དགོས་ར། དེ་ཕུལ་ཡས་བྱུང་ན་སེམས་ཀྱི་མི་རིགས་ང་ཐུགས་རྗེ་མི་འདུག། ད་ང་རའི་ངོས་ནས་བཤད་པ་ན་ལོ་གསར་ཟེར་དུས་ཙམ་པ་ཕྱོགས་གཅིག་ནས་གཅིག་གི་དགའ་པོ་སྐྱིད་པོའི་སྣང་བ་རུ་བྱས་བཞག་ཡོང་གི་རེད། ད་ཡང་ཕྱོགས་གཞན་ནས་བསམ་བློ་གཏོང་དུས་ཙམ་པ་ད་ཤི་ཡག་དུ་མ་སོང་ནས་ཐག་ཉེ་རུ་འགྲོ་གི་རེད་བསམ་པའི་དེ་འདྲས་ཡང་གཅིག་མི་རྟག་དྲན་སྐུལ་རུ་བྱས་འདི་ཕྱོགས་གཅིག་ནས་དེ་འདྲས་ཡོང་བསྡད་ཀྱི་འདུག་ལགས། ང་ཚོ་བོད་ལ་ལོ་གསར་ཟེར་མྱོང་མེད་མི་ཞིག་རེད་བ། བོད་ཀྱི་ལོ་གསར་དང་འདིའི་ལོ་གསར་གཉིས་རྦད་ཁ་ཁ་རེད་ཤག། སྤྱིར་བཏང་ལོ་གསར་ཟེར་ལོ་གསར་བ་ཟེར་བ་ལ་ནི་ཚེ་རིང་དུ་འགྲོ་ཡ་ནད་མེད་པ་བཀྲ་ཤིས་པོ་ཡོང་བ་བྱ་བ་ལམ་དུ་འགྲོ་བ་ཨ་ནི་འཛམ་བུ་གླིང་ལ་ཞི་བདེ་ཡོང་བ་སྐྱིད་པོ་ཡོང་ཡ་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པའི་ཨ་ནི་ཚོར་བ་གཅིག་ཡོད་རེད། ད་ཚོར་བ་གཅིག་གི་ཆ་ཡིན་ན་ཡང་ལོ་རེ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 ་ཤི་ཡས་ཉེ་རུ་སླེབས་ཡོང་གི་ཡོད་རེད་བ། དེ་ཡང་ཨ་ནི་ཆོས་ཕྱོགས་ནས་བསམ་བློ་བཏང་ཡིན་ན་ཤི་ཡས་ཉེ་ཡོང་ན་དེ་ལས་ཀ་བྱེད་ཡས་ཅིག་ཆོས་ཀྱི་བྱ་བ་གཞན་ཕན་གྱི་བྱ་བ་དང་བྱང་སེམས་དང་དེ་ཚོ་གི་དགེ་སྦྱོར་གྱི་ལས་ཀ་བྱེད་ཡས་མང་པོ་ཅིག་བྱས་ན་དུས་ཚོད་དེ་སླེབས་ཡོང་གི་རེད། དེ་གཉིས་ཕན་ཡས་ད་དེ། བོད་པ་ལོ་གསར་ལ་ཡང་སོ་སོ་ད་བོད་ལ་དེ་འདྲ་ཞིག་བཏང་གི་ཡོད། ལོ་གསར་པ་ཟེར་དུས་ཡང་ཚང་མ་ད་ཅིག་ལས་ཀ་གསར་པ་བྱ་ཡ་དང་བྱ་བ་ཁ་ཐོག་ད་འགོ་གསར་པ་བཙུགས་ཡ་བྱོས་ར་འོ་དེ་འདྲ་འདྲ་བ་བྱེད། ཨ་ནི་གཙོ་བོ་སྤུན་ཀྱག་དེ་ཚོ་དང་ད་ནང་མི་དེ་ཚོ་ཟུང་འཇུག་བྱ་ཡ་དུས་ཚོད་ལ་བཤད་དེ། ཚང་མ་ནམ་རྒྱུན་ཁ་འཐོར་བི་ཛི་བསྡད་དེ་འོ་ར། ཨེཊ་ལིསཊ་ལོ་གསར་ལ་ནི་ཚང་མ་འཛོམས་སྐྱིད་པོ་ཡག་པོ་བྱིན་བཏང་ཡ་ར་ཞིག་འོ་དེ་རུ་གོ་སྐབས་འགྲོ་ཞིག་ཐུབ། སྤྱིར་བཏང་ལོ་གསར་ཟེར་དུས་སོ་སོ་ཆུང་ཆུང་འདྲ་བོ་ཡིན་པའི་སྐབས་ལ་ཅིག་ཚོར་བ་འདྲ་བོ་ཞིག་ཡོད་རྒྱུ། ཅིག་ག་དུས་ཡིན་ན་དེ་ལ་ཅིག་དུས་ཚོད་འདྲ་བོ་བརྩིས་བསྡད་ཡིན་པ། ཡིན་ན་དེང་སང་ཡང་དེ་འདྲ་རེད་མི་འདུག་སོ་སོ་ཅིག་ལོ་གསར་འདྲ་བོ་ཟེར་དུས་ཡང་ཅིག་ཆི་ཚོ་ད་ཅིག་དེ་ལ་ཅ་ལག་འདྲ་བོ་དང་ཨ་ནི་ཅིག་གྲ་སྒྲིག་བྱེད་ཡ་མང་པོ་ཅིག་འདུག་ཨ། ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་ཁག་པོ་འདྲ་བོ་ཅིག་འདུག་ཨ། འོ་དེ་འདྲ་ཅིག་རེད། ཨ་ནི་ལོ་གསར་དུག་ལོག་གསར་པ་གྱོན་དུས་ད་ཨ་ནི་གཙུག་ལག་ཁང་དང་མཇལ་ཁ་འགྲོ་བསམ་ས་གཞན་པ་དང་དམིགས་བསལ་སྔོན་མ་ནི་ཆུང་ཆུང་ར་དཔེ་སྐྱིད་པོ་རུ་ཞིག་ཏུ་དཔེ་ཆ་རུ་ཞིག་ལེན་ཅིག་ཟ་བ་བཏུང་བ་རུ་འགྲོ་སྤུན་ཀྱག་ཐུག་ག་འགྲོ་ར་ད་ཚང་མ་བཏང་སྙོམས་རུ་ཞིག་ཏུ་ད། ལོ་གསར་ལབ་པ་ཙམ་གྱིས་དང་པོ་ལ་སེམས་གཏིང་ནས་དགའ་ཉེ་འདྲ་བོ་བྱེད་ཀྱི་འདུག་ར། སྤུ་གུ་དེ་ཚོ་ཕར་ཐག་རིང་པོ་ལ་ཡོད་ཨ། འོ་འདི་གི་དེ་ཚོ་ད་ལོ་གསར་མཉམ་དུ་བཏང་ཨ། གཅིག་ནས་ད་ལོ་གསར་ལ་ལས་ཀ་མང་པོ་འདུག་ཨ། ལོ་གསར་ན་དཔེ་ཁོ་རང་ནང་ཚང་མ་ང་ཚོ་འགན་འཁྱེར་ནས་བྱེད་དགོས་ད་བུ་མོ་ལ་ཡ་དེ། ལོ་གསར་ལ་ལས་ཀ་དཔེ་མང་པོ་འདུག་ཡང་བསམ་བློ་གཅིག་ནས་ད་ལོ་གཅིག་གསར་པ་ཤར་ན་སོ་སོ་གི་ཚེ་འདྲ་བོ་ད་འདི་ཚོ་གི་སྟེང་དུ་འགྲོ་སོང་། ལོ་གཅིག་འགྲོ་ཚར་བ་དེ་སེམས་པ་ནང་ལ་ལོ་གསར་ལ་ནི་དམིགས་བསལ་གྱི་འགལ་འདུ་དེ་འདྲ་གང་ཡང་སླེབས་ཀྱི་མི་འདུག་ང་རང་སེམས། ལོ་གསར་ལ་ན་ལམ་སང་ཅིག་ལ་ཡ་ང་ཚོ་ཏིས་སྣང་བ་སྐྱིད་པོ་ཆགས་ས། ཨ་ནི་ནང་མི་ཚང་མ་ད་ཡ་ལོ་གཅིག་ལ་ལས་ཀ་ཚང་མ་འཛོམས་ཤིང་ཚང་མ་མཉམ་འཛོམས་པའི་དུས་ཚོད་རེད་བ། ད་ཨ་ནི་ད་ག་ལ་བར་ད་དུས་ཚོད་ཡག་པོ་ཞིག་རེད་བསམ་གྱི་འདུག་བཟང་པོ་ཞིག་རེད་བསམ་གྱི་འདུག། ཆུང་ཆུང་སྐབས་དུས་ལོ་གསར་ལབ་ན་དམིགས་བསལ་དུ་འདུག་ར། ད་ད་ལྟ་འགྲོ་ཡིན་ན་ད་ཁ་ལ་བ་ད་ཨེ་འདྲ་གས་དམིགས་བསལ་དུ་ད་མི་འདུག་ཨ་ནི་ད་སྐྱིད་པོ་ད་འདུག་ད་ནང་མི་མཉམ་དུ་དུས་ཚོད་འགྲོ་སྐྱེལ་འགྲོ་བྱེད་ན་ད། ལོ་གསར་བ་ལབ་ན་ད་ང་ཡིན་ན་སེམས་པ་སྐྱིད་པོ་འགྲོ་དང་བྲེལ་བ་འཚུབ་འཚུབ་འདུག་ད་ར། ཨ་ནི་ཏིས་བྱེད་དེ་བྱེད་ཀྱི་འདུག་ག་དཔེ་ག་ལ་བི་ཛི་འགྲོ་བྱེད་ཀྱི་འདུག་ར། དེ་འདྲ་བསམ་གྱི་འདུག་སྣང་བ་སྐྱིད་པོ་རེད་ཤག་ལོ་གསར་ལབ་ན། ང་ཚོ་བོད་ལ་ཡོད་དུས་རོ། ད་དེ་དུས་ཆུང་ཆུང་རོ། ང་ཚོ་ཞེ་པོ་ཞིག་མགོ་ཚོས་མ་རེད། སེམས་ནས་ག་འདྲ་རོ་ཞིག་ལེན་འདུག་ཨ་ལོ་གསར་རེད་ལབ་དུས་ད་དུག་ལོག་གསར་པ་གོན་ཡོད་འགྲོ་ཅིག་ད། ཨ་ནི་ནང་མི་ཨ་ནི་སྤུན་ཀྱག་ཚང་མ་འཛོམས་ཁ་ལག་རེ་ཟ། སྐྱིད་པོ་བསྡད་རེད་ཚོར་གི་འདུག་ར། ད་དེ་ལ་སོ་སོ་ད་རྒྱ་གར་ལ་སོ་སློབ་སྦྱོང་བྱེད་ཆེན་པོ་བྱེད་དུས་ར་དངོས་གནས་ལོ་གསར་པ་ལབ་དུས་ལོ་གསར་པ་གཅིག་པོ་མེད་པ་བྱས་སོ་སོ་ཡང་མི་ཚེ་གསར་པ་འགྲོ་ཞིག་སྔོན་མ་སོ་སོ་གི་ལོ་གཅིག་ནང་ལ་ཡང་ད་ནོར་འཁྲུལ་འདུག་ར་ལས་ཀ་ག་རེ་ཡིན་ནའི་ག་རེ་འགྲིག་མི་འགྱོ་ར་དེ་ཚོ་ཕར་བཞག་བྱས་ར་སེམས་པ་གསར་པ་ཞིག་དགོས་ནི་སེམས་པ་ལ་ད་ཀུན་སློང་གསར་པ་ཞིག་འཁྱེར་ར་སོ་སོ་ཡི་ལོ་གསར་པ་ནང་ག་རེ་བྱེད་ཐུབ་ས་རེད། སྔོན་མ་སོ་སོ་གིས་ག་རེ་འཇོན་མི་འདུག་མི་ལ་ག་རེ་ཕན་ཐོགས་མི་འདུག་སྤྱི་ཚོགས་ལ་ག་རེ་ཞབས་ཕྱི་ཞུ་ཐུབ་མི་འདུག་དེ་སོ་སོ་ལོ་གསར་པ་ནང་ལ་ཡ་གཅིག་རེ་བ་ར་སོ་སོའི་དམིགས་ཡུལ་རེ་ཞིག་འཁྱེར་ནས་ད་གཅིག་ལས་ཀ་ཡག་པོ་བྱས་རེད། ཨ་ནི་སྤྱི་ཚོགས་ལ་ཕན་རེད། སེམས་ཅན་ལ་ཕན་རེད། མིའི་སྤྱི་ཚོགས་ག་རེ་ཡིན་ནའི་ཚང་མ་ལ་ཕན་འགྲོ་ཞིག་ད་ལོ་གསར་པ་ལ་དེ་སོ་སོ་ལ་ད་གོ་སྐབས་གསར་པ་འགྲོ་ཞིག་འདི་རེ་ཚོར་གི་འདུག་